རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས། ཐེངས་འདིའི་ཁ་བའི་མི་སྣའི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ཐེངས་འདིའི་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་བཞུགས་སྒར་རྡ་རམ་ས་ལའི་ནང་གནས་སྡོད་གནང་མཁན་བོད་མི་རྩོམ་པ་པོ་དང་གློག་བརྙན་འཁྲབ་མཁན་བསྟན་ཕུན་ལགས་དང་ལྷན་དུ་ཁོང་གི་མི་ཚེའི་སྐོར་གླེང་མོལ་ཞུ་གི་ཡིན། བསྟན་ཕུན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་འདི་བཀའ་འདྲི་ཞུ་ཡིན། བསྟན་ཕུན་ལགས། ད་ཁ་སང་ད་ལྟ་བོད་སྨྱུག་དཔེ་སྐྲུན་ཁང་དང་བོད་ཀྱི་ཐེབས་རྩའི་རོགས་རམ་གྱི་འོག་ནས་ད་ལྟ་བསྟན་ཕུན་ལགས་ཀྱི་རྡོ་སྐྱེས་མེ་ཏོག་ཞེས་པའི་སྒྲུང་དེབ་དེ་དངོས་སུ་ད་དབུ་འབྱེད་གནང་སོང་། དེ་ཙམ་པ་ད་བསྟན་ཕུན་ལགས་ཀྱིས་བོད་ཡིག་ནང་ལོགས་ལ་ད་ཅིག་སྒྲུང་གོ་བདེ་པོ་དེ་འདྲས་ཅིག་བྲིས་དགོས་ཡ་གི་ཐོག་མའི་དམིགས་ཡུལ་དེ་ག་རེ་ཡིན་ན། ད་ང་རང་དེ་སྔོན་དེབ་ཨིན་ཇི་སྙན་ངག་སྙན་རྩོམ་ཆེ་འགྱོ་དེ་མར་བཙོང་། འགྲེམས་སྤེལ་བྱས། དེ་བར་ལ་མི་མང་པོ་ཅིག་གིས་ཡང་ཁོ་རང་ཚོའི་བོད་ཡིག་ནང་ལ་ཅིག་ཤུགས་རྒྱབ་བྱས་ཁོ་རང་ཚོས་དོ་སྣང་གནང་མཁན་དང་སེམས་འགུལ་གནང་མཁན་བྱུང་སོང་། འདི་བྱུང་དུས་ཙམ་པ་ཨ་ནི་གཅིག་ནས་སོ་སོ་ཆུང་ཆུང་ནས་ཨ་ནི་དེ་བོད་ཡིག་སྦྱང་ཡའི་གོ་སྐབས་རག་བོད་ནང་ལ་གོ་སྐབས་རག་ཨ་ནི་དེ་གང་དམིགས་བསལ་སྤོ་ལགས་དང་ད་ག་ནང་བཞིན་ཨ་ཞང་ལགས་རེད། དགོན་པའི་ནང་ལ་ཡ་ད་བོད་ནང་ལ་དུ་བ་ལ་དཔེ་ཆ་དང་བོད་ཡིག་འདི་ཏོག་ཙམ་སྦྱང་ཡ་རག་པ་རེད། 2017་གྱི་རྗེས་ཀྱི་ད་18་འདི་བར་ལ་ང་ཕར་སྒྱུ་རྩལ་ཟློས་གར་ནང་ལ་བསྟན་འཛིན་རུ་ལགས་ཁོ་རང་གིས་འདུག་སེ་བྱས། སྒྱུ་རྩལ་ཟློས་གར་ཞིག་ད་སྒྱུ་རྩལ་གཞོན་སྐྱེས་པ་འོ་དེ་ཚོ་ལ་དམིགས་བྱས་ཁོང་ཚོ་ལ་གོ་སྐབས་དང་ཁོ་རང་ཚོ་གི་རྣམ་དཔྱོད་བེད་སྤྱོད་བྱེད་སའི་གི་ཨ་ནི་ལྟེ་གནས་ཅིག་འདུག་སེ་བྱས་བཙུགས་གནང་བ་རེད། འདི་ནང་ལ་ཡ་སྔོན་མ་འདུག་སེ་བྱས་རང་མར་ཡོང་བ་ཡིན་ན་ངས་རང་ལ་ཡ་བསྡད་སའི་ས་མིག་ཅིག་དང་འདུག་སེ་རང་ཉིད་སོ་སོའི་དེབ་བྲིས་ཡག་གི་ཨ་ནི་འོ་འདུག་སེ་བྱས། གོ་སྐབས་ཅིག་འདུག་སེ་ཕར་ཡོད་རེད། རང་ཡོང་ན་ཡག་པོ་མི་འདུག་ཨེ་སོ་གསུངས་སོང་བ་ལ། འོ་འདི་གསུངས་དུས་ཨ་མ་འདུག་སེ་མ་ཅིག་འགྲོ་དུས་ཙམ་པ་ད་དེབ་ཅིག་བྲིས་འཆད་ཁྲིད་ཁང་ཕྱིན་ཡིན་པ་ལ། འདི་སྒང་ལ་ད་དེབ་བྲིས་དུས་དེབ་ག་རེ་གང་བྲིས་ག་ཟེར་བསམ་བློ་ཏོག་ཙམ་མང་པོ་སླེབས་འདུག་དེ་ཡིན་དུས་ཙམ་པ་ད་ཅིག་བོད་ཡིག་ནང་ལ་བྲིས་དགོས་བསམ་ཕུད་མ་སོང་ན་ད་ཅིག་བོད་ཡིག་ནང་ལ་ཅིག་བྲིས་དགོས་བསམ་བྱས། ཨ་ནི་ད་ག་ནང་བཞིན་ཕར་སྒྱུ་རྩལ་ཟློས་གར་ནང་བསྡད་དུས་ཙམ་པ་དེང་དུས་ཀྱི་སྒྱུ་རྩལ་པ་བཟོ་དོན་ལགས་རེད། ད་ག་ནང་བཞིན་ཁོ་རང་ཚོ་གཞན་པ་མང་པོ་རེད། ཁོ་རང་ཚོ་ཡོད་དུས་ཙམ་པ་ཁོ་རང་ཚང་མ་ལོག་གིས་ཡང་དེ་འདྲའི་ང་རང་གི་འདི་ལས་ཀ་བྱེད་རྒྱུ་འདི་ལས་ཁོ་རང་ཚང་མ་ལོག་གི་དམིགས་བསལ་གྱི་རྒྱབ་སྐྱོར་དང་འདི་གཅིག་ཡག་པོ་རེད། ཨ་ནི་འདུག་སེ་གནང་དུས་ཙམ་པ་འདུག་སེ་ང་རས་ག་འདྲས་ར་ཆགས་ཀྱི་ཡོད་ན་བསམ་གི་བསམ་གི་བྲིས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 ་གི་ཨ་ནི་གཞན་པའི་རྩ་ནས་བསླབ་བྱ་འདི་ཚོ་དང་ལམ་སྟོན་ལེན་གི་ལེན་གི་འདུག་སེ་བྱུང་རྒྱུ་ཅིག་ཡིན། རྡོ་སྐྱེས་མེ་ཏོག་ནང་ལ་ད་གཙོ་རྒྱུག་མི་སྣ་དེ་འདྲ་ཐབས་མཁས་ཞུ་ཡ་བྱུང་ར། དེ་ད་ལྟ་ས་ཁ་ས་བསྟན་ཕུན་ལགས་དེབ་དབུ་འབྱེད་སྐབས་སུ་གསུངས་སོང་། ཐབས་མཁས་ཀྱི་མི་ཚེ་དེ་ད་བསྟན་ཕུན་ལགས་མི་ཚེ་ལ་གཞི་བཞག་བྱས་ད་ཅིག་བྲིས་པའི་བཟོ་འདྲ་ཅིག་ཡིན་ཅེས་གསུངས་ཡོད་ཙམ་པ། ད་ད་ལྟ་ཐབས་མཁས་ཀྱི་མི་ཚེ་གི་བརྒྱུད་རིམ་ལ་མར་ལྟ་ཡོང་དུས་ཙམ་པ་ཅིག་སྒེར་གྱི་དཀའ་ངལ་ཡིན་ནའི་རེད། སྤྱི་ཚོགས་དཀའ་ངལ་ཅིག་མང་པོ་ཅིག་འཕྲད་པའི་རྣམ་པ་ཤུགས་ཆེན་པོ་ཞིག་གསལ་ཡོང་གི་འདུག་ར། དེ་ཙམ་པ་བསྟན་ཕུན་ལགས་ཡང་སྒེར་གྱི་མི་ཚེའི་ནང་ལ་ད་ལྟ་བར་དུ་ཅིག་དཀའ་ངལ་གཙོ་བོ་ག་རེ་ག་རེ་རེ་ཞིག་འཕྲད་ཡོད་རེད། ཨ་ནི་ཡང་ཅིག་ཁྱེད་རང་གིས་དཀའ་ངལ་དེ་གའི་ལ་གདོང་ལེན་ག་འདྲ་ག་འདྲ་རེ་ཞིག་གནང་ཡོད་ན། ང་རང་གི་འདས་ཟིན་པའི་ད་ལོ་དང་ཟླ་བ་འདི་ཚོའི་ནང་ལ་ཡ། ཅིག་སོ་སོའི་དཀའ་ངལ་ཞུས་ནས་དཀའ་ངལ་ཟེར་ང་རའི་སེམས་གཏིང་ནང་ལ་འདི་དམིགས་བསལ་གང་ཡང་མི་འདུག་ཡིན་ནའི་ལས་ད་འདི་སོ་སོ་འདི་ག་ལབ་དགོས་རེད། གང་ཡིན་མིན་འདྲ་བོ་ཅིག་འདི་གི་ད་གཞོན་པའི་ལང་ཚོའི་གི་དུས་ཚོད་འདི་ལ་ཡ་འདི་འཁྲུག་ཆ་དོད་པོ་ཡིན་དུས་ཙམ་པ་འདི་འདྲའི་གི་ཁྲ་ཁྲ་ཟིང་ཟིང་ནང་ལ་འདི་སྒོ་ར་ཞུ་ད་ཅིག་ཕར་བོད་ལ་འགྲོ་མེད་འགྲོ་བསམ། འདི་གི་བསམ་བློ་ཅིག་མང་པོ་རེ་བྱུང་སོང་ར། འདི་རབ་བྱས་འདི་འདྲའི་གི་བརྒྱུད་རིམ་ནང་ག་ཡུ་གི་ཡུ་གི་སོ་སོས་གདོང་ལེན་བྱེད་སྟངས་འདི་ལས་སྙན་ངག་འདི་ཚོ་བྲིས། སྙན་ངག་བྲིས། ད་ག་ནང་བཞིན་ཞོར་ལ་ཡ་དུ་བ་ལ་ཡ་ཡུ་གུར་བ་འདི་ཚོ་ཡར་མར་བྲིས་ཡག་གི་ལས་ཀ་འདི་འདྲ་བོ་བྱས། བསྒྱུར་ཡག་འདི་ལས་ཀ་ཆུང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 ་འདི་གནང་སོང་། འདི་འདྲས་བྱས་པ་ཡིན། ཅིག་གཏམ་བརྗོད་འཁྲབ་ཡག་ལ་སོགས་པ་གློག་བརྙན་ཐུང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 ་འདི་ཁ་ཤས་འཁྲབ་ཡག་དང་འདི་འདྲས་ཀྱི་ལས་ཀ་ཆུང་ཙག་ཆུང་ཙག་ཆུང་ཙག་འདི་འདྲ་མང་པོ་བྱས་ཡིན་པ་ལ། བསྒྱུར་ཡག་འདྲ་བོ་དང་བྱས། འོ་འདུག་སེ་བྱས། ད་ལྟའི་ཆར་འདུག་ཁ་སང་ཉེ་ཆར་བར་དུ་ད་འདུག་བརྩམས་སྒྲུང་འདྲ་བོ་ཅིག་ད་སོ་སོ་ལ་ཡང་རྒྱབ་སྐྱོར་བྱེད་གནང་མཁན་ཁོ་རང་ཚོ་མང་པོ་ཅིག་གིས་བསྟན་འཛིན་རིག་གྲོལ་ལགས་ཁོ་རང་ཚོ་ད་ཅིག་རྒན་བུ་ཆུང་ལགས་དང་ཁོ་རང་ཚོས་རྒྱབ་སྐྱོར་མང་པོ་ཞིག་གནང་བྱས་ནས་ང་སེམས་དེབ་དེ་འདུག་སེ་ཐོན་ཐུབ་པ་བྱུང་བ་རེད། བསྟན་ཕུན་ལགས་ད་ལྟ་གསུངས་སོང་། མི་ཚེ་ནང་དཀའ་ངལ་དཔེ་མང་པོ་ཞིག་ད་ཅིག་ང་ཚང་མ་འཕྲད་པ་ནང་བཞིན་གཅིག་མཚུངས་ཀྱིས་འཕྲད་ཤག་ད་ཅིག་སྙན་ངག་འདི་དང་རྩོམ་ཡིག་འདི་འདྲའི་སྒང་ལ་ད་ག་ཙིག་གི་དབྱིངས་ཤུགས་ཆེན་པོ་སླེབས་ཡ་དེ་རྒྱུ་མཚན་ག་རེ་ཆགས་ཡིན་ན། ཡང་ན་ཅིག་སྙན་ངག་དང་རྩོམ་ཡིག་འདི་སོ་སོས་ཀྱིས་ད་ལྟ་འཕྲད་བཞིན་པའི་དཀའ་ངལ་དེ་ལས་གཡོལ་ཐབས་ཀྱི་ཐབས་ལམ་འདྲ་ཅིག་དང་ཐབས་ཤེས་འདྲ་ཅིག་བརྩི་གི་ཡིན་ན། རེད་རེད། ད་འདི་དྲང་པོ་ཞུས་པ་ན། ང་ཡིན་ནའི་ལས་དང་པོ་དེབ་ཀློག་ཡ་ལ་གོམས་གཤིས་འདྲ་པོ་འདི་ད་དང་པོ་འདྲ་པོ་ཞུས་པ་ན་1997 96་དུ་བར་ང་ལོ་ཆུང་ཆུང་རེད། ཕར་སེ་ར་དགོན་པ་ལ་ཡོད་འདུག་སེ། ང་ཚོས་འདི་སྐབས་ལ་སེ་ར་དགོན་པ་ལ་དཔེ་མཛོད་ཁང་ཞིག་སྒོ་ཕྱེ་སོང་། དཔེ་མཛོད་ཁང་ཞིག་སྒོ་ཕྱེ་བྱས་ད་འདི་ནང་ལ་ང་འདི་སྐབས་ལ་ད་དཔེ་ཆ་འདྲ་པོ་འདི་ངག་སྐྱོར་ཟིན་སྟངས་ཤེས་ཀྱི་ཡོད་རེད། འདི་སྐབས་ལ་ཅིག་ངག་སྐྱོར་ཟིན་པོ་རེད། ང་ཚོ་ཤོ་ལོ་ཀ་གཅིག་གཅིག་ངག་སྐྱོར་ཟིན། འདི་གང་བྱང་ཤིང་སྒང་ལ་ཉི་མ་གསུམ་ཡིག་གཟུགས་སྦྱང་དགོས་པ་ལ་འདི་འདྲ་པོ་བྱས། འདི་ཡིན་དུས་ཙམ་པ། དཔེ་མཛོད་ཁང་ནས་འཛམ་གླིང་བྱིས་སྒྲུང་གྲགས་ཅན་གྱི་དེབ་འདི་ཁག་འདུག་སེ་བདུན་འདུག་གླེགས་བམ། དེ་ཚོ་ངས་གཅིག་ཀློག་པ་ཡིན་ལ། ད་དགོན་པའི་ནང་བསྡད་ཡོད་རེད། ཡིན་ནའི་ལས་སྒྲུང་འདི་ཚོ་ཀློག་དུས་ཙམ་པ་ད་འདི་ཚོ་ག་པར་ཆུད་ན་བསམ་ཡ་བྱེད་པ་ལ། ཤིང་གསོས་མའི་སྒྲུང་ལབ་ཡ་འདི་འདུག་པ་ལ། ཤིང་གསོས་རྫུན་མ་བཤད་པ་ཡིན་ཁོ་སྣ་བུག་རིང་པོ་ཆགས། ཨ་ནི་ཁོས་ཀྱི་རྒྱུན་མང་པོ་ཞིག་དྲན་གྱི་འདུག་པ་ལ། འོ་འདི་ད་ཨ་ནི་རྒྱལ་སྲས་ངང་པ་11་ད་འོ་འདི་འདྲས་ཀྱི་སྒྲུང་ཀློག་དེ་ནས་ཐེངས་མ་གཅིག་དབུ་མཛད་ལགས་རྩ་ལ་ཡ་མི་ཞིག་ལས་ཁོང་ཚོ་མི་དེ་རེད་ཤག་རྒྱ་མི་ཁོང་བོད་རང་སྐྱོང་ལྗོངས་ག་རེ་ཁོང་ཚོ་ལོ་30་འཁོར་བའི་དུས་དྲན་རེད་ཟེར་བྱས་དབུ་མཛད་ལགས་རྩ་མི་དེ་ལི་རེད། དེ་ཚོ་ཁོང་ཚོས་ཐེངས་མ་གཅིག་དབུ་མཛད་ལགས་ལ་དེ་ཞིག་ཕུལ་ཤག་ག་རེ་ད་ངའི་རྒན་ལགས་རེད་བ། དེ་སྐབས་དེབ་ཞིག་འདུག་བོད་ཀྱི་རྩོམ་རིག་སྒྱུ་རྩལ་ཟེར་བྱས་ཁོང་ཚོ་ཕྱོགས་སྒྲིག་བྱེད་མགྱོགས་རེད་ཤག་དེའི་ནང་ནས་ཅིག་ཀློག་ཡིན་པ་ལ། འོ་དེ་འདྲའི་བྱས་བྱས་གོམས་གཤིས་རབ་ཆགས། ཨ་ནི་མདོ་མཛངས་བླུན་གྱི་ད་སེན་མོའི་ཕྲེང་བ་རེད། རྒྱལ་པོ་དྲི་མེད་ཀུན་ལྡན་རེད། ད་དེ་འདྲའི་གི་སྒྲུང་འདྲ་པོ་འདྲ་པོ་མང་པོ་ཡོད་པ་ལ། དེ་འདྲའི་ཅིག་ཀློག་དུས་ཙམ་དེ་ཚོ་གི་ཏིག་སོ་སོ་ལ་བག་ཆགས་ཆུང་ཆུང་ཞིག་རེད་པ་ལ། འདི་བྱས་འདི་རྗེས་ལ་ང་མ་འདུག་ལྷ་ས་ལ་ད་དེ་དུས་ཙམ་པ་ཨ་ཞང་ལགས་ཁོང་ཚོ་ནས་འདུག་བསམ་ཙམ་བྱེད་དུས་ཙམ་པ་ཨ་ནི་ཨ་ཞང་ལགས་ཀྱིས་ཐེངས་མ་གཅིག་གསུངས་སོང་། རང་གིས་རྩོམ་རབ་ཐུང་ཆུང་བྲིས་ད་ཨ་ནི་འདི་བྲིས་སོང་ངས་འདུག་པ་ཨ་ནི་ཚགས་པར་ཁང་དཔེར་ན་རྩོམ་རིག་སྒྱུ་རྩལ་འདི་འདྲའི་ནང་ལ་ཡ་ངས་བླུག་ཐུབ་བྱེད་དགོས་རབ་གསུངས་སོང་བ་ལ། ད་དེ་དུས་ད་ང་ལོ་ག་ཚོད་ཟིན་ན་ཕལ་ཆེར་ལོ་10་ཟིན་གྱི་རེད། ང་འདི་སྐབས་ག་འདྲ་རེད་ཟེར་ན་ང་རྩོམ་འདི་གས་དམིགས་བསལ་བྲིས་མྱོང་ཡོད་མ་རེད་ལ། འདི་ངས་དེ་ཞི་མི་ལ་ཞིག་རྩོམ་ཞིག་བྲིས་ཡིན་པ་ལ། ཞི་མི་ལ་ཞིག་རྩོམ་ཞིག་བྲིས་པས། འདི་རབ་བྱས་འདུག་སེ་རེད་ལ། རྗེས་ལ་རྒྱ་གར་སླེབས་པའི་རྗེས་ལ་ངས་ཨིན་ཇི་ལ་ཏིག་ཤུགས་བརྒྱབ་ཡིན་ར་ལ། ཨིན་ཇི་སྒང་ལ་ཏིག་ཤུགས་བརྒྱབ་རྗེས་ནི། སྦེང་ལོར་ལ་དང་པོ་ང་ཚན་རིག་བྱས་པའི་ཁུལ་རེད་ལ། སྐྱེ་དངོས་ཀྱི་འདི་རིག་པ་ད་ཨིན་ཇི་ཐོག་ནས་འདི་ལ་གོ་བ་ལ་ག་རེ་བ་ཡོ་ཊེག་འདི་འདྲ་རབ་བྱས་པའི་ཁུལ་རེད། འདི་འདྲའི་དུས་ཚོད་ཅིག་བར་ལ་དམིགས་ཡུལ་ཆེན་པོ་བྱས་ཡང་གལ་ཆེན་པོ་ཐུག་ངེས་ཞུ་བ་ལ། སྟོང་བསམ་འདྲ་པོ་མང་པོ་འཁོར་འདུག་བ་ལ། དུས་ཚོད་འདིའི་སྐབས་ལ། དེ་འདྲའི་སྐབས་ལ་ངས་མཚམས་མཚམས་ང་དྲ་རྒྱ་ཁང་ཞོར་ང་ཚོའི་ཕ་གིའི་སྡོད་ཁང་གི་འདི་འགྲམ་ལ་ཕྱིན་འདུག་སེ་སྔོག་བྱས་ལྟ་དུས་ཙམ་པ། སྔོན་མ་གི་རྩོམ་པ་པོ་རེད། ཁོ་རང་ཚོ་ཕྱི་རྒྱལ་གྱི་རྩོམ་པ་པོ་མང་པོ་ཡོད་རེད་བ། ཁོ་རང་ཚོའི་དྲི་བ་དྲིས་ལན་རེད། ད་ག་ནང་བཞིན་ད་ལྟ་བོད་སྨྱུག་དཔེ་སྐྲུན་ཁང་གི་འདི་སྐབས་ལ་Tibet Writes བྱས་འདུག་སེ་དྲ་རྒྱ་ཞིག་འདུག་དྲ་ཚིགས་རེད་བ་ལ། འོ་འདི་ནང་ལ་ཅིག་བལྟས་པས་འདི་ནང་ལ་རྩོམ་མང་པོ་བྱས། བུ་ཆུང་ལགས་དང་ད་ག་ནང་བཞིན་བརྩོན་འགྲུས་ལགས་ཁོ་རང་ཚོའི་ཕྱག་དེབ་དེ་ཚོ་ཡང་མཐོང་སོང་། འདི་ཡོད་དུས་ཙམ་པ་ངས་ཇི་སི་ཟེར་ཞིག་འདུག་རྩོམ་པ་པོ་ཞིག་འདུག་ཁོ་རང་གིས་སྙན་ངག་ཞིག་བྲིས་ཤག་དེ་སྙན་ངག་དེ་ཚོ་ཅིག་དུས་རང་བཞིན་གྱིས་ཅིག་བློ་ཉེ་པོ་རབ་བྱས། ཨ་ནི་ཅིག་སྙན་ཆ་དོད་པོ་བྱས། ཡང་གྲང་ཤུར་ཤུར་རབ་ཀྱི་ཚོར་བ་རབ་ཞིག་འདུག་ཁོ་རང་གིས་འདི་འདྲའི་རབ་ཞིག་ཀློག་བྱས་ང་ལ་ཚོར་བ་དམིགས་བསལ་ལོགས་ཀ་ཞིག་སྤྲད་སོང་བ་ལ། ག་འདྲ་རེད་ཤེ་ན་བསམ་སོང་། ཨ་ནི་རྗེས་ལ་ཡ་ཅིག་ལྟ་དུས་ཇི་སི་བྱས་སྔོན་མ་1970་འདི་བར་ལ་ཁོ་རང་གི་མིང་ཐོག་ལ་གཡག་རབ་ཞིག་འདྲ་མང་པོ་ཞིག་འདུག་ཁོ་རང་ཚོ་གིས་འདི་འདྲའི་རབ་ཅིག་ཁོ་རང་འདི་ཀློག་བྱས་སེམས་ཤུགས་ཤིག་ད་ང་ཡི་རྩོམ་པ་པོ་ཅིག་ཆགས་ན་གང་ཡོང་། འདི་ག་འདྲ་རབ་ཕྱིན་ན་བསམ་མེད་ཅིག་ཡོད་ར། ཁག་པོ་ར་ཞིག་མེད་འགྲོ། དཀའ་ལས་ཤུགས་རྒྱག་ཨུ་ཚུགས་ཚ་པོ་ར་ཞིག་མེད་འགྲོ། འདི་རབ་བསམ་བསྡད་པ་ལ། འོ་འདི་རབ་བྱུང་སོང་། རྗེས་ལ་འདུག་སེ་འདི་རབ་བྱས་རྗེས་འདུག་སེ་ད་ལོ་འདུག་སེ་ཕྱིན་རྗེས། ང་དང་པོ་ངོ་ལ་འདི་ཞིག་བྲིས་བསྡད་ཡོད། འཁྲབ་གཞུང་ཞིག་བྲིས་དགོས་བསམ་དུས་ད་འདི་བར་ཡང་ང་གློག་བརྙན་དེ་ཚོའི་དེ་གླེང་ཡོད་པ་ལ། གློག་བརྙན་དེ་འདྲ་ཅིག་ལས་དེ་ཅིག་འཁྲབ་སྟོན་དང་དེ་འདྲའི་རིགས་ལས་ཅིག་སྔོན་མ་སློབ་གྲྭ་སྐབས་ནས་དཔེ་ཧུར་པོ་ར་བྱས་དང་བླངས་དོན་གཉེར་བྱས་པ་ལ། འོ་འདི་འདྲ་བ་ཞིག་ཡིན་དུས་ཙམ་པ། འདི་འཁྲབ་རྩེད་ཁང་སློབ་སྦྱོང་སྦྱང་རྒྱུ་སྤུ་གུ་གཉིས་འདུག་ཕྱི་རྒྱལ་ནས། ཁོང་ཚོ་ལ་ངས་དྲི་བ་རབ་བཀོད། ཨ་ནི་རང་གི་འཁྲབ་སྟོན་དང་འདི་འདྲའི་སྒང་ལ་དངོས་གནས་ག་འདྲ་རབ་ཚོར་གྱི་འདུག་ལབ་དུས་ཙམ་པ་ཁོང་ཚོས་འདི་གཙོ་བོ་ནང་ལོགས་ནས་མར་ཐོན་ཐུབ་བྱེད་དགོས་རེད། ནང་ལོགས་ནས་མར་ཐོན་ཐུབ་བྱེད་དགོས་རེད། འདི་རབ་སོང་། འདི་འདྲ་རབ་བྱས་བྱས་ངས་ཞོགས་ཀས་འདི་ལ་ཡ་འདུག་སེ་འཁྲབ་གཞུང་ཞིག་སྐར་མ་15་ཅིག་སོ་སོའི་ནང་ལོགས་ག་རེ་ཡོད་པ་ཞིག་བྲིས། སྟོན་ཡ་འབད་བརྩོན་བྱས་པས། འདིའི་ནང་ལོགས་ནས་སྙན་ངག་འདྲ་པོ་དང་འདི་འདུག་ད་འདི་ནང་གི་འཁྲབ་རྩེད་མི་གཙོ་བོ་ཞོར་ལ་འདི་མར་ཐོན་ལིག་འདུག་འདི་ར་ད་འདི་ནང་མི་འཁྲབ་རྩེད་འདི་དེབ་ཞིག་སྟོན་ན་གང་ཡོང་ང་འདི་བསམ་ཙང་ངས་འཁྲབ་སྟོན་ཅིག་སྐར་མ་15་ཞིག་ནང་བྲིས་དུས་ཙམ་པ། རྗེས་ལ་འདུག་སེ་འདི་གས་ཅིག་མར་ཕྱོགས་སྒྲིག་བྱས་བྱས་ངས་འདུག་སེ་མར་དཔེ་མཛོད་ཁང་གི་རྒན་ལགས་ཁོ་རང་ཚོ་ལ་འདུག་སེ་ཞུ་དག་གནང་ངས་རབ་ཞིག་རེ་བ་རེ་སོང་སོང་། རྗེས་ལ་ཕ་ཕ་གི་ལ་ཡ་འདུག་སེ་དང་བླངས་གནང་མཁན་ཨ་ཅག་ལགས་ཤིག་འདུག་ཨིན་ཇི་ཞིག་ཁོ་རང་གིས་འདུག་སེ་ཞུ་དག་གནང་ཡ་རོགས་པ་གནང་སོང་། འདི་བརྒྱུད་བྱས་ག་ལེ་ག་ལེ་དེ་རང་བཞིན་དེབ་ཀྱི་གཟུགས་སུ་གྱུར་སོང་ང་ལ། ཨོ་འདུག་སེ་འདུག་སོ་སོ་ལ་རྗེས་ལ་འདི་བརྒྱུད་པའི་བརྒྱུད་རིམ་འདི་ནང་ལ་རྒན་བུ་ཆུང་ལགས་རེད། ད་ནང་བཞིན་ཇེམ་སི་བར་ཀིན་ལགས་རེད། ཁོ་རང་ཚོ་གཞན་པ་ཕྱོགས་མང་པོ་ཅིག་གིས་རོགས་པ་གནང་སོང་ང་། ཞུ་དག་གནང་ཡ་དང་འདུག་སེ་ལ། དེ་བྱས་འདི་ཡིས་འདི་ཅིག་སོ་སོ་ལ་འདི་ལས་སུ་གདེང་ཚོད་རབ་ཞིག་ད་ཁྲི་སྟོན་བསམ་གདེང་ཚོད་རབ་ཞིག་ལས། འདིའི་བརྒྱུད་ནས་འདི་གི་དེབ་དེ་པར་སྐྲུན་རབ་ཞུ་པར་སྐྲུན་ཞུས་འདུག་རོགས་པ་དང་གྲོགས་པོ་ཚང་མས་ཀྱི་སོ་སོ་ལ་ཡ་ག་ལབ་དགོས་རེད། ཡག་པོ་འདུག་མུ་མཐུད་ནས་བྱེད་འདི་གསུངས་བྱས། སོ་སོ་གི་འདི་སྙིང་འགྲུལ་མ་སོང་འདི་གི་སེམས་ཤུགས་འདྲ་པར་ཏི་སི་རྒྱུན་འཁྱེར་བྱས་ཨ་ནི་འོ་འདུག་སེ་བྲིས་ཡ་འདི་འགོ་བཙུགས་པའི། བསྟན་འཕེལ་ལགས་ཀྱིས་དེ་ཡང་འདི་གསུངས་སོང་། ཅིག་གློག་བརྙན་འཁྲབ་ཡ་ལ་དབྱིངས་ཡོད་ལ་གསུངས་སོང་། དེ་ཙམ་པ་ད་ཉེ་ཆར་ད་ལྟ་ཅིག་སྐྱོ་དབྱངས་མངར་མོ་ལགས་ཀྱིས་གློག་བརྙན་དེ་འཁྲབ་ཡོད་དུས་ཙམ་པ། དེའི་ནང་ལོགས་ལ་ད་བསྟན་འཕེལ་ལགས་ཀྱིས་བོད་ནས་བྲོས་བྱོལ་ལ་ཕེབས་མཁན་གྱི་མི་ཅིག་འཁྲབ་དང་འཁྲབ་གནང་འདུག་ད་བསྟན་འཕེལ་ལགས་ཡིན་པ་ཡིན་ན་དངོས་སུ་བོད་ནས་བྲོས་བྱོལ་ལ་ཕེབས་ཡོད་རེད་ལ། ད་ག་ནང་བཞིན་གྱི་ད་ལྟ་དེབ་དེའི་ནང་ཡིན་ནའི་ཡང་ཅིག་བོད་ནས་བྲོས་བྱོལ་ཕེབས་པའི་ལོ་རྒྱུས་ཆ་ཚང་གསལ་ཤག་དེ་འདྲ་ཙམ་པ་སྐབས་དེའི་གི་དུམ་མཚམས་དེ་འཁྲབ་དུས་ཁྱེད་རང་སྒེར་ལ་ཚོར་བ་ག་རེ་བྱུང་སོང་། ཡང་ཅིག་ཁྱེད་རང་བོད་ནས་དངོས་སུ་ཕེབས་ཡོང་དུས་ཙམ་པ་ཅིག་གློག་བརྙན་དེ་ལ་ཡང་ཁྱེད་རང་གིས་ཕར་ལེགས་སྐྱེས་འགྲོ་དེ་འདྲ་དམིགས་བསལ་དེ་དུམ་མཚམས་དེ་འཁྲབ་པའི་སྐབས་སུ་ཕར་ལེགས་སྐྱེས་ཕུལ་ཡ་དེ་འདྲ་བྱུང་ཡོད་ན། དེ་འཁྲབ་དུས་ཙམ་པ་ཚོར་བ་ག་རེ་བྱུང་ཟེར་ན། ཟླ་བ་ནས་འདུག་ཟླ་བ་གོམ་པ་བརྒྱབ་བྱས། བཀྲེས་སྐོམ་གྱི་སྡུག་བསྔལ་དེ་ཚོ་མྱོང་བྱས་འདུག་སླེབས་དགོས་པ་ལ། དེ་འདྲ་ཞིག་མྱོང་དགོས་དུས་ཙམ་པ་འདི་གློག་བརྙན་འདི་ལ་ཡ་ ཚོར་བ་དམིགས་བསལ་སོ་སོ་ངོས་ནས་སྤྲད་ཐུབ་བྱེད་དགོས་བསམ་སོང་བ་ལ། དེ་ཅིག་ཡིན་དུས་ཙམ་པ་སོ་སོ་གི་འདུག་སེ་ཁོ་རང་ཚོ་གི་ལམ་སྟོན་ཞུ་གི་ཞུ་གི་འཁྲབ་སྟོན་གྱི་སོ་སོ་ལ་དཔག་པའི་ང་རང་ངོས་ནས་གང་ཡོང་ཡོང་ཅིག་འབད་བརྩོན་ཞུས་པ་ཡིན། དེ་ལས་འབད་བརྩོན་ཞུས་བྱས་འདི་དམིགས་བསལ་གྱི་འདི་ནང་ལ་ཡ་འདུག་སེ་སྔོན་ལ་ཡ་ཁོ་རང་ཚོ་འདུག་སེ་ངས་བཤད་ཡ་གི་སྐད་ཆ་དེ་ཚོ་ལ་ཡ་སོ་སོ་ངོས་ནས་གཙོ་བོ་འདི་ནང་ལ་ཡ་ཚོར་བ་གཙོ་བོ་ག་རེ་མཚོན་ཐུབ་ཀྱི་འདུག་འདི་ནང་ལ་ཅིག་འདི་སྐབས་ལ་སྐད་ཀྱི་ཉམས་འགྱུར་གྱི་སྦྱོར་བ་ལ་འོ་འདི་ག་འདྲའི་འདྲ་པོ་ཅིག་སྟོན་ཐུབ་ཀྱི་ཡིན་ན། ཨ་ནི་འདི་ཡི་ད་གཙོ་བོ་ད་ང་གློག་བརྙན་འཁྲབ་མཁན་བྱེད་དུས་ཙམ་པ་ངས་ག་རེ་གལ་ཆེན་པོ་རེད་ཟེར་ན། འཁྲབ་ཁྲིད་པ་ཁོ་རང་གི་ཐུགས་ལ་ཡོད་མགྱོགས་འདི་ལ་ཡ་འདུག་ཏག་ཏག་ཞིག་འགྲོ་ཐུབ་ཡ་དེ་གལ་ཆེན་པོ་རེད་བ་ལ། ཨ་ནི་ཁོ་རང་ཚོས་གང་གསུངས་པ་ནང་བཞིན་འདུག་སེ་བྱས་འོ་ཅིག་འབད་བརྩོན་ཞུས་པ་ཡིན། སྐྱོ་དབྱངས་མངར་མོ་འདི་ནང་ནས་ད་འདུག་སོ་སོ་འདི་ནང་དམིགས་བསལ་གྱི་ང་ལ་ཡ་ཅིག་ཆ་ཤས་ལེན་ཡ་ག་རེ་འདུག་ཟེར་ན་གླུ་དབྱངས་བཏང་ཡ་ཞིག་འདུག་རེད་བ་ལ། ཨོ་བསམ་སོང་། ག་ཅི་ཞུ་ན་ང་ནམ་རྒྱུན་ནས་གཞས་དང་གླུ་དབྱངས་ཀྱི་རིགས་དེ་ཚོ་ལ་དངོས་གནས་ཀྱི་སྤྱིར་བཏང་དགའ་པོ་ཡོད། དགའ་པོ་ཡོད་པ་བྱས་བྱས་ཨ་ནི་ཐེངས་མ་དང་པོ་མར་འདུག་སེ་ཁོ་རང་ཚོ་སྐད་བཏང་གནང་དུས་ཕར་ནོར་བུ་གླིང་ག་ལ་ཡ་འདུག་ཚུར་རྒྱུག་དེ་ལ་ཡ་སྐད་བཏང་གནང་དུས་ཙམ་པ་གཞས་དེ་ལོགས་ཀ་རབ་ཅིག་བསམ་བློ་འཁོར་སོང་། ཅི་ལ་ལྡི་ལི་ལ་ཡ་ང་འདུག་སེ་གོ་ནས་ཁོ་རང་ཚོ་སྐད་བཏང་གནང་བྱས་ཚུར་རྒྱུག་ལ་ཡ་ད་གཞས་ཤིག་བཏང་དགོས་རེད། ཚོན་རྩི་ལགས་ཀྱི་མི་དེ་འཁྲབ་མཁན་དེ་ཨ་ནི་གཞས་ཤིག་བཏང་དགོས་དུས་ཙམ་པ་ཨ་ནི་གཞས་ཁ་ཤས་ཤིག་བཏང་དང་གསུངས་སོང་དང་པོ། ཨ་ནི་གཞས་ཁ་ཤས་ཤིག་བཏང་སོང་། ངས་གཞས་ཤིག་རིམ་པ་ཁག་ལོགས་ཀ་ལོགས་ཀ་འདི་བཏང་པ་ཡིན། ཁ་ཤས་ཡང་དེང་དུས་དེ་ལྷོག་སོང་། ཁོ་རང་ཚོ་མགོ་ན་ཡང་གི་གཞས་དེ་ག་རེ་རེད་ཤག་ལབ་ན་དེ་ཅིག་སྔ་མོའི་ད་སྔ་མོའི་གི་དེ་བྲོ་བ་ཡོད་པ་གང་ཞིག་ལ་དེ་གྲང་ཤུགས་ཀྱི་ཅིག་ཡོད་རེད་བ་ལ། འདི་འདྲ་བ་ཅིག་གོ་སོང་སོང་བ་ལ། ཨ་ངས་འདི་གང་ཧོབ་དེ་ག་ལ་སྔོན་མ་ང་ཟླ་སྒྲོན་ལགས་གཞས་ལ་དཔེ་དགའ་པོ་ཡོད་བ། ཁོ་རང་ཚོ་གཞས་འདི་ཡོད་དུས་ཙམ་ངས་རིམ་པས་རིམ་པས་ཁ་ཤས་བཏང་། ཁོ་རང་ཚོ་ངས་བརྩེ་བའི་ཕ་ཡུལ་ལབ་དེ་གཞས་དེ་བཏང་ཡིན་པ། ཨོ་གཞས་དེ་བཏང་དང་དེ་གོ་ནས་འདུག་གོ་བཏང་དང་གསུངས་སོང་ར། དང་པོ་ངས་བཏང་དུས་ཙམ་པ་སྤྱིར་བཏང་གི་ཅིག་ནམ་རྒྱུན་གྱི་ཅིག་བཏང་སྟངས་ཤོར་བ་ལ། ཅིག་ཨོ་དེ་འདྲའི་འདྲ་བ་ཅིག་བྱུང་སོང་བ་ལ། རྗེས་ལ་ངས་སྦྱོང་བརྡར་ཨོ་མང་པོ་བྱས་པས། ང་རང་སྦྱོང་བརྡར་བྱས། འདི་སྒང་ལ་ཡ་ཅིག་འཁྲབ་སྟོན་མི་སྣ་དེ་ག་འདྲ་ཞིག་དགོས་རེད་གསུངས་ཞུས་ཡིན་པ། ངས་ཅིག་སྟོང་པ་ཅིག་ཉི་མའི་སྐྲག་མགོ་ཚིག་མགོ་ཞིག་དགོས་རེད་གསུངས་སོང་བ་ལ། འདི་ཞུ་དུས་ཕར་ལ་དྭགས་སླེབས་དང་བས་ཉི་མ་ཁ་ཤས་ཤིག་ཉི་མའི་སྒང་ཉི་མ་བསྟན་བསྡད་ཡིན་པ་ལ། ཉི་མ་སྡོང་པོ་སྐྲག་བཅུག་ཡིན། འདི་སྒང་ལ་སྐད་དེ་ཚོ་ཡི་དེ་དང་པོ་སྔོན་ལ་ཅིག་ལྟ་དུས་ཙམ་པ་འཁྲབ་སྟོན་བྱེད་མགྱོགས་ལམ་ཞིག་ཡོད་ར། འདུག་ནམ་རྒྱུན་འཁྲབ་སྟོན་མ་རེད་བ། ད་ད་ལྟའི་འདི་ག་རེ་ཟེར་ན་རི་ནས་ཚུར་སླེབས་ཨ་ཆེ་འུ་ཐུག་ཅིག་ཐང་ཆད་བྱས་འདི་ལྟ་ཡང་ཅིག་སྡུག་བསྔལ་འདི་ནས་མར་གྲོལ་ཐབས་བྱེད་ཡག་གི་ཡང་གླུ་དབྱངས་ཅིག་དགོས་རེད་བ། འདིར་ཅིག་མཚོན་ཐུབ་པ་བྱེད་དགོས་འདུག་འདི་ལ་ཡིན་དུས་ཙམ་པ་དང་པོ་འདུག་དེ་དུས་ཙམ་པ་འདི་ནོ་ཁོ་ན་ཚོ་ལེན་པོ་མི་འདུག་སོང་། ག་ལེ་ག་ལེ་ངས་འདི་གི་ཅིག་མ་ལྷོད་ལྷོད་ལྷོད་ཤིག་ཏུ་ཅིག་བྱས་ཡིན་པར་འདུག་ཅིག་འདི་བྱས་བྱས་རྗེས་ལ་ཁོ་ན་ཚོས་འདི་ད་ག་འདྲ་ཞུ་དགོས་རེད། འདོད་པ་ཁེངས་པ་ཞིག་བྱུང་སོང་གསུངས་སོང་། ལྷ་སའི་ཆུ་འཐུང་དུས་ཕ་མའི་ཞལ་དྲན་བྱུང་། ལགས། དེ་ནས་བསྟན་ཕུན་ལགས་ད་ང་དྲི་བ་མཐའ་མ་དེ་ཞུ་གི་ཡིན་ར། ད་ད་ལྟ་བསྟན་ཕུན་ལགས་གང་གོང་དུ་སྒྲུང་གསུངས་པ་དེ་དག་རེད། ཨ་ནི་ད་ལྟ་རྡོ་སྐས་མེ་ཏོག་གི་སྒྲུང་འདི་ད་ཧ་ལམ་གཅིག་མཚུངས་འགྲོ་རང་ཆགས་བསྡད་འདུག་བྱས་ཙང་ད་བསྟན་ཕུན་ལགས་ད་མ་འོངས་པ་འཆར་གཞིའི་ནང་ལོགས་ལ་ཡང་གཅིག་རྩོམ་རིག་སྒྱུ་རྩལ་དང་འབྲེལ་བ་ཡིན་ནའི་རེད། གློག་བརྙན་འབྲི་བའི་འཆར་གཞི་གསར་བ་དེ་འདྲ་ཡོད་ན། ཡང་ན་འདི་ན་ད་དེ་དེབ་དེའི་ནང་གི་གཙོ་རྒྱུག་མི་སྣ་ཐབས་མཁས་ནང་བཞིན་གྱི་ད་ཅིག་བོད་རིག་པའི་ཞིབ་འཇུག་གི་སློབ་མ་ཅིག་བྱས་ཀྱི་འདུན་པ་ཡིན་ན་དེ་ག་ནས་ཡིན་ན། སོ་སོ་ངོས་ནས་རེ་བ་བཟང་ས་དེ་ལ་བྱེད་རེད་བ་ལ། ད་ཁོ་ཉི་མ་རིན་པོ་ཆེ་ལ་ཁོ་རང་ཚོ་བཀའ་སློབ་ནང་བཞིན་གྲ་སྒྲིག་དེ་འདུག་སེ་ནས་བྱས་བསྡད་ན་རེད་བ་ལ། སྤྱིར་བཏང་ནས་ང་རྩོམ་གྱི་ཐད་ལ་ཡ་ད་འདོད་སློབ་སྦྱོང་སྦྱང་མཁན་འདུག་འདུག་ལ། སློབ་སྦྱོང་སྦྱངས་བྱས་འདི་གང་སློབ་སྦྱོང་ད་དམིགས་བསལ་གྱི་ནང་པའི་གི་གཞུང་དེ་ཚོའི་ནང་ལ་ཅིག་ལྟ་ཡ་ར་ན་དངོས་གནས་ཅིག་ཕན་ཐོགས་ཡོད་ས་རེད་བསམ་གྱི་འདུག་ཅིག་ང་ཡིན་ནའི་སྔོན་མ་དུས་ཚོད་ཅིག་ལ་ཡ་འདུག་ད་ལྟ་ཞིང་གཤེགས་དམ་པ་དགའ་གདོང་ཁོ་རང་ཚོའི་རྩར་བཅར་ཡ་འདུག་ཅེས་འདྲ་གུང་ཚིགས་འདུག་བ། དེ་ཚོ་བཅར་ཡོད། ག་དུས་ཡིན་ནའི་ལས་དེ་ཚོ་སྦྱང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ད་ནང་པའི་དེ་ཚོ་ལྟ་ཐུབ་ཆེ་བོ་རེད། ག་དུས་ཡིན་ནའི་འདུག་སེ་སྐུལ་མ་གནང་གི་འདུག་བསླབ་བྱ་དང་གནང་གི་ཡོད་རེད་བ། དེ་འདྲས་ཀྱི་ཆ་ནས་སོ་སོ་ངོས་ནས་དངོས་གནས་རེད་ཤག་བསམ། འདི་དངོས་གནས་སྐོར་ད་ང་རང་ཚོ་མི་གཅིག་གི་སེམས་ཞི་བདེ་བཅུག་གོ་མ་རེད་ཤག་འདི་གཅིག་འཛམ་བུ་གླིང་ཡོངས་ཀྱི་ད་གཅིག་ཀུན་ཁྱབ་ཀྱི་བསམ་བློ་དང་སྤྱི་སེམས། གཞན་ཕན་གྱི་སེམས་དེ་འདྲའི་ཆ་ནས་འབྲེལ་བ་ཡོང་རྒྱུ་གི་ཅིག་ལྟ་གྲུབ་དང་དེ་འདྲ་ཅིག་ཡིན་དུས་ཙམ་པ་ཨ་ནི་ཅིག་ངས་རང་གཞན་གཉིས་ཀ་ལ་ཕན་ཐོགས་ཡོང་རྒྱུ་ཅིག་རེད་ཤག་ལ། འདི་ནང་བཞིན་གྱི་རྩོམ་གྱི་ཐད་ལ་ཡིན་ནའི་ལས་ད་ང་ཅིག་བརྩམས་སྒྲུང་ད་བྱུང་བ་ཡིན་ན་ང་རའི་ངོས་ནས་ད་སྐད་ཡིག་ཨིན་ཇི་ནང་ལས་ཞོར་ལ་ཅིག་བྲིས་ཐུབ་ནའི་འབད་བརྩོན་ཞུ་གི་ཡིན། ཨ་ནི་ད་བོད་ཡིག་ནང་ལས་མུ་མཐུད་ནས་སོ་སོ་ངོས་ནས་སྙན་རྩོམ་རེད་ད། ད་དུང་མུ་མཐུད་ནས་སྦྱང་ཡག་གི་འདུན་པ་ཡོད་ལ། ལགས་སོ། ཨ་ནི་བསྟན་ཕུན་ལགས་ད་རིང་དུས་ཚོད་བཏོན་གནང་བྱས་ང་ཚོའི་ལས་རིམ་དེའི་ཐོག་ཕེབས་བྱས་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། སྐལ་བཟང་འཇིགས་མེད་ལགས་གོ་སྐབས་གནང་བ་ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོའི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས། ལགས།